སི་རི་ལང་ཀའི་གཞུང་ལ་དབང་བའི་ས་ཆའི་སྟེང་ལ་སུ་དཱཐ་ཀུ་མ་ར་དང་ཁོང་གི་བཟའ་ཟླ་བུ་ཕྲུག་རྣམས་ཁྲིམས་འགལ་ཐོག་ནས་ཁང་པ་བརྒྱབ་ནས་སྡོད་བཞིན་ཡོད། ཁོང་ཚོར་སྡོད་ས་དེ་མ་གཏོགས་གང་ཡང་མེད་པ་དང་། དུས་ནམ་ཡིན་ལ་ཁང་པ་དེ་ནས་སྤོས་སྲིད་པ་རེད་ཅེས་ཁོང་ཚོས་བརྗོད་འདུག་ཀུ་མ་ར་ཡི་འཛིན་སྐྱོང་ངོ་མའི་སྲིད་བྱུས་ལ་བརྟེན་ནས་ཁོ་རང་གི་དཔལ་འབྱོར་གནས་སྟངས་སྐྱོ་པོ་ཆགས་སོང་ཅེས་ཁག་དཀྲི་བྱས་ཤིང་། ཀུ་མ་ར་ཡིས་གཟའ་ཕུར་བུར་འཚོགས་རྒྱུའི་གྲོས་ཚོགས་འོས་བསྡུའི་སྐབས་ལ། ཁོང་གིས་སི་རི་ལང་ཀའི་ཆབ་སྲིད་ནང་ལོ་ངོ་བཅུ་ཕྲག་མང་པོར་ཤུགས་རྐྱེན་ཡོད་པའི་ཁྱིམ་ཚང་ཆེན་པོའི་འོས་མི་རྣམས་ལ་འོས་ཤོག་མི་བླུགས་པའི་བརྒྱུད་རང་གི་མདུན་ལམ་ལ་འགྱུར་བ་གཏོང་རྒྱུའི་རེ་བ་བྱེད་བཞིན་ཡོད། ངས་ཕྱི་ལོ་1991་ལོ་ནས་བཟུང་འོས་ཤོག་འཕངས་པ་ཡིན། དེ་སྔོན་ཆབ་སྲིད་ཚོགས་པ་གཙོ་བོ་རྣམས་ལ་འོས་འཕངས་ནས་རང་ཉིད་ལ་ཁེ་ཕན་གང་ཡང་ཐོབ་མ་སོང་། རྒྱལ་ཁབ་ལ་ཡང་ཡར་རྒྱས་བྱུང་མ་སོང་ཅེས་བརྗོད་འདུག་ཀུ་མ་ར་སྡོད་སའི་སི་རི་ལང་ཀའི་ཧམ་བན་ཀྲོ་ཏའི་རྫོང་ནི་སྐབས་གཅིག་ལ་དབང་ཤུགས་ཆེ་བའི་ར་ཇ་པག་ས་ཁྱིམ་ཚང་ལ་རྒྱབ་སྐྱོར་ཆེན་པོ་བྱེད་མཁན་གྱི་རྫོང་ཞིག་རེད། ར་ཇ་པག་ས་ཁྱིམ་ཚང་གི་མི་གཉིས་ཀྱིས་སི་རི་ལང་ཀའི་རྒྱལ་ཁབ་ཀྱི་སྲིད་འཛིན་ལོ་ངོ་12་ཙམ་ལ་གནང་ཡོད། 2022་ལོར་རྒྱལ་ཁབ་ནང་དཔལ་འབྱོར་ཉམས་ཆག་ཆེན་པོ་སོང་ནས་མང་ཚོགས་ཀྱི་ངོ་རྒོལ་ལས་འགུལ་གྱི་ཚ་རླབས་འཕྱུར་ནས་སྲིད་འཛིན་གོ་ཏ་བ་ཡ་ར་ཇ་པག་ས་གནས་དབྱུང་བཏང་ཡོད་པ་རེད། ལོ་འདིའི་སྤྱི་ཟླ་9་པའི་སྲིད་འཛིན་འོས་བསྡུའི་སྐབས་སུ་ཀུ་མ་ར་ནང་མི་ཚོས་ཨ་ནུ་ར་ཀུ་མ་ར་དི་ས་ན་ཡ་ཁེ་ལ་འོས་ཤོག་འཕངས་ནས་ཁོང་སྲིད་འཛིན་གྱི་ཁྲིར་བསྐྱལ་ཡོད་པ་རེད། ཁོང་ནི་སི་རི་ལང་ཀའི་ཆབ་སྲིད་བཟུང་མཁན་གྱི་ཁྱིམ་ཚང་ཆེ་ཁག་གི་ནང་མི་ཆགས་མེད། མར་ཁེ་སི་ལྟ་གྲུབ་ལ་རྒྱབ་སྐྱོར་ཡོད་པའི་དི་ས་ན་ཡ་ཀེ་ཡིས་ལྐོག་ཟ་རུལ་སུངས་མེད་པ་བཟོ་རྒྱུ་དང་དཔལ་འབྱོར་བསྐྱར་གསོ་གནང་ཐུབ་རྒྱུ་མི་ས་ཡ་མང་པོས་རེ་བ་བཅོལ་བཞིན་ཡོད་པ་རེད། འོན་ཀྱང་ཁོང་གིས་རྒྱལ་ཡོངས་མི་དམངས་སྟོབས་ཤུགས་ཚོགས་པ་དང་མཉམ་འབྲེལ་ཚོགས་པ་ལ་གྲོས་ཚོགས་ནང་གི་གདན་ཐོབ་225་ལས་གསུམ་མ་གཏོགས་མེད་པ་རེད། དེར་བརྟེན་ཁོང་གིས་གྲོས་ཚོགས་མཁོ་བསྡུ་གནང་ནས་ཁོང་གི་སྲིད་བྱུས་ལ་མི་མང་གི་རྒྱབ་སྐྱོར་གསར་པ་ཐོབ་ཐབས་སུ་འོས་བསྡུ་དེ་བསྐོངས་ཡོད་པ་རེད། དི་ས་ན་ཡ་ཀེ་ཡི་རྒྱབ་སྐྱོར་ཡོད་པའི་ཐོག་ཁོང་གི་ཚོགས་པའི་ཚོགས་མི་ཨ་ཐུ་ལ་ཝེ་ལན་ད་གོ་ད་ཡིས་གྲོས་ཚོགས་ཀྱི་འོས་ཤོག་ཐོབ་རྒྱུ་གདེང་ཚོད་བསྟན་འདུག་འོས་བསྡུ་སྔོན་མའི་སྐབས་ལ་མི་མང་གིས་ཁྱིམ་ཚང་ཆེ་ཁག་གི་ཆབ་སྲིད་པ་ལ་རྒྱབ་སྐྱོར་མི་བྱེད་པར་མི་མང་དཀྱུས་མའི་འགན་ལེན་མཁན་ཚོར་རྒྱལ་ཁ་སྤྲད་པ་རེད། རྒྱལ་ཡོངས་འོས་བསྡུའི་སྐབས་ལ་ཡང་མི་མང་གིས་དེ་ལྟར་གནང་རྒྱུ་ང་ཚོས་རེ་བ་ཞུ་ཡི་ཡོད་ལ། ཧམ་བན་ཀྲོ་ཏ་རྫོང་ལ་གདན་ཐོབ་བདུན་ནས་ང་ཚོར་ལྔ་ལྷག་གནང་རྒྱུ་རེ་བ་ཞུ་གི་ཡོད་ཅེས་བརྗོད་འདུག་གཟའ་ཕུར་བུར་རྒྱལ་ཡོངས་འོས་བསྡུ་ཚོགས་པའི་སྐབས་ལ་ལོ་ངོ་88་ཀྱི་ནང་ལ་ར་ཇ་པག་སའི་ཁྱིམ་ཚང་ནས་འོས་མི་གཅིག་ཀྱང་འགྲན་བསྡུར་ནང་བཞེངས་མེད་པ་རེད། འོན་ཀྱང་སྲིད་འཛིན་ཟུར་པ་མ་ཧིན་ད་ར་ཇ་པག་ས་ཡི་བུ་ན་མལ་ར་ཇ་པག་ས་ཡིས་སི་རི་ལང་ཀའི་ཕོ་ཌུ་ཇ་ན་ཕེ་ར་མུ་ན་ཚོགས་པའི་དྲིལ་བསྒྲགས་སྣེ་ཁྲིད་གནང་བཞིན་ཡོད། དེ་སྔོན་སྲིད་འཛིན་འོས་བསྡུའི་སྐབས་ལ་ཁོ་རང་ལ་འོས་ཤོག་2.75%་ཙམ་ལས་ཐོབ་མེད། འོན་ཀྱང་ཁོང་གིས་ཆབ་སྲིད་ཚོགས་པ་བསྐྱར་གསོ་བྱས་ཏེ་མ་འོངས་པར་ཆབ་སྲིད་ཀྱི་སྟོབས་ཤུགས་ཤིག་བཟོ་རྒྱུ་གདེང་ཚོད་བསྟན་ཡོད་པ་རེད། རོའི་ཊར་སི་གི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།